བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་23དང་སྤྱི་ཟླ་8པའི་ཚེས་པ་23། རེས་གཟའ་པ་སངས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། རེས་གཟའ་པ་སངས་ནམ་ཡིན་ལ་བདུན་ཕྲག་གཅིག་ནང་གི་གལ་ཆེའི་གསར་འགྱུར་ཁག་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུ་བཞིན་ཡོད་པས། ཐེངས་འདིའི་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་དགུང་གྲངས་111པར་བཞུགས་རྒྱུར་སེམས་ཤུགས་བསྒྲིལ་ནས་བཞུགས་ཡོད་པའི་བཀའ་སློབ་བཟང་པོ་ཕེབས་ཡོད་པའི་སྐོར་དང་། བོད་མི་སྤྱི་མཐུན་མཉམ་འབྲེལ་ཁག་15འི་འཛིན་སྐྱོང་ཚོགས་ཆེན་ཐེངས་19པའི་དབུ་འབྱེད་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་དུས་དང་མཐུན་པའི་བསྒྱུར་བཅོས་གང་དགོས་གཏོང་དགོས་གལ་གསུངས་པའི་སྐོར། བི་ཇེ་པི་སྲིད་དོན་ཚོགས་པའི་མི་སྣ་སྐུ་ཞབས་ཤིབ་རཱཇ་སིང་ཅོ་ཧན་མཆོག་གིས་བོད་མིའི་སྒྲིག་འཛུགས་ལ་འཚམས་གཟིགས་གནང་བའི་སྐོར། བོད་རིགས་གཞོན་སྐྱེས་5་དང་50འི་ཚོགས་འདུ་ཐེངས་གཉིས་པ་དེ་ལེགས་གྲུབ་བྱུང་བའི་སྐོར། ཐའེ་ཝན་དུ་བོད་དོན་ངོ་སྤྲོད་ཀྱི་པར་རིས་འགྲེམས་སྟོན་ཞིག་གོ་སྒྲིག་གནང་བའི་སྐོར། འཕྲོད་བསྟེན་ལས་ཁུངས་ནས་སྨྱོ་རྫས་ངན་གོམས་དང་ལང་ཚོ་དར་བབ་དང་འབྲེལ་བའི་ཟབ་སྦྱོང་ཞིག་གནང་བའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་མི་ལོ་60འི་རིང་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་ཐོག་ལ་དགོངས་པ་བཞེས་ཕྱོགས་སྐོར་ལ་ངོ་སྤྲོད་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་དགུང་གྲངས་111བར་སྐུ་འཚོ་བཞུགས་མཛད་རྒྱུར་སེམས་ཤུགས་བསྒྲིལ་ནས་བཞུགས་ཡོད་པའི་བཀའ་སློབ་བཟང་པོ་ཕེབས་ཡོད་པ་རེད། དེ་ཡང་རེས་གཟའ་ཟླ་བའི་ཉིན་མ་ན་ལི་འོན་མངའ་རིས་གྲྭ་ཚང་དུ་ཨ་རིའི་མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པའི་སྐུ་ཚབ་ཁག་ཅིག་ཆེད་བཅར་ཞུས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མི་ནི་སོ་ཊ་མངའ་སྡེ་དེར་རྟེན་གཞི་བྱས་པའི་སྙན་གྲགས་ཅན་གྱི་མེ་ཡོ་སྨན་ཁང་དུ་སྐུའི་འཕྲོད་བཞེས་བརྟག་དཔྱད་སླད་ཆིབས་བསྒྱུར་བསྐྱངས་གནང་ཡོང་བའི་གསོལ་འདེབས་ཞུས་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་གང་ཉིད་མཆོག་མེ་ཡོ་སྨན་ཁང་དུ་ལོ་ལྟར་སྐུའི་འཕྲོད་བཞེས་བརྟག་དཔྱད་སླད་ཆིབས་བསྒྱུར་བསྐྱང་གི་ཡོད་ཀྱང་། བར་ལམ་ནས་དགུང་ནའི་བབ་ཀྱིས་ཡོ་རོབ་དང་ཨ་རི། ལྷག་པར་དུ་ཨ་རི་ལྟ་བུ་རྒྱང་ཐག་རིང་བའི་ཕྱི་རྒྱལ་ཁག་ལ་ཕེབས་རྒྱུར་སྐུ་ངལ་འཕྲད་བཞིན་ཡོད་སྟབས། ཉེ་ཆར་ནས་བཟུང་སྟེ་རྒྱལ་ས་ལྡི་ལིར་ཡོད་པའི་རྒྱ་གར་གཞུང་གི་སྨན་ཁང་དུ་སྐུའི་འཕྲོད་བཞེས་བརྟག་དཔྱད་མཛད་བཞིན་ཡོད་སྐོར་བཀའ་སྩལ་ཞིང་། ད་ལྟ་མགོན་པོ་གང་ཉིད་མཆོག་གི་སྐུ་གཟུགས་གནས་བབ་གང་ལེགས་ཡོད་པ་མ་ཟད། གང་ཉིད་མཆོག་དགུང་གྲངས་111བར་དུ་སྐུ་འཚོ་བཞུགས་མཛད་རྒྱུར་སེམས་ཤུགས་བསྒྲིལ་ནས་བཞུགས་ཡོད་པའི་བཀའ་སློབ་བཟང་པོ་འདི་ལྟར་ཕེབས་ཡོད། བསམ་བློ་ལ་ཡ་ང་ལོ་111སྡོད་ཡག་གི་པའི་སེམས་ཤུགས་སྒྲིལ་བྱས་བསྡད་ཡོད་ད། ཤེས་སོང་། སྔས་མ་འདི་ང་འདི་གཉིད་ལམ་བྱུང་བ་རེད། སྔ་མོ་སྔ་མོ་གཉིད་ལམ་ལ་ཡ་ཅིག་ཚོད་དཔག་རུ་བྱས་ན་པའི་ལོ་113ཟེར་རུ་ཞིག་རེད་དེ། དེ་གཞུག་གུ་ང་གཉིད་ལམ་ཅིག་ལ་ཡ་ཨ་ནི་ད་རང་ཤི་གི་རེད་པ། ཨོ། དཔལ་ལྡན་ལྷ་མོ། ངའི་འཇིགས་པའི་སྒང་ལ་ཡ་ངའི་རྒྱལ་བའི་སྒང་ལ་ཡ་བྱས་ངས་མཚོ་ཆེན་པོ་ཞིག་ལ་ཡ་རྐྱལ་རྒྱག་གི་ཤེས་སོང་། ཨ་ནི་དཔལ་ལྡན་ལྷ་མོ་དང་ཨ་ཚོ་སྐད་ཆ་བཤད་བྱས། ཨ་ནི་དཔལ་ལྡན་ལྷ་མོས་ང་ལ་ཡ་ཁྱོད་རང་ཨ་ནི་ལོ་110སྡོད་པར་ཐེ་ཚོམ་མེད་ཞེས་འདི་གསུངས་སོང་། ཤེས་སོང་། དེ་ང་ཏོག་ཙམ་ཡིད་ཆེས་བྱོས། ཨ་ནི་ངས་དུས་དུས་ལ་ཡ་ཏོག་ཙམ་དེ་མོ་འདྲ་རྒྱལ་བའི་ཁ་ཐུག་ལས་ལོ་111ཕལ་ཆེར་སྡོད་ཡག་གི་དེ་མོ་ལ་བཟང་པོ་ཤ་དགོས་ཀྱི་འདུག་ཤེས་སོང་ང་། ད་ཁྱེད་རང་ཚོ་བློ་བདེ་པོ་བྱས་སྡོད་ཨ། གཞི་རྩའི་ད་ལན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ས་ཁུལ་མ་ན་ལིར་རྟེན་གཞི་བྱས་པའི་དཔལ་ལྡན་འོན་མངའ་རིས་གྲྭ་ཚང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་གནས་སུ་བོད་པ་དང་གར་ཞ་སྤི་ཏི་སོགས་ནང་པའི་མི་རིགས་འདྲ་མིན་གྱིས་གཙོས་ཕྱི་ནང་དད་ལྡན་སེར་སྐྱ་མང་ཚོགས་སྟོང་ཕྲག་བརྒལ་བར། ཁ་ཉིན་གཟའ་མཇུག་བར་དུ་ཉིན་གྲངས་བཞིའི་རིང་ནང་ཆོས་ངོ་སྤྲོད་དང་། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་བཀའ་ཆོས། ད་ག་ནང་བཞིན་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་དང་། བློ་སྦྱོང་ཚིག་བརྒྱད་མའི་བཀའ་ཆོས། ལག་ལེན་37མའི་བཀའ་ཆོས་བཅས་བཀའ་དྲིན་སྩལ་བ་དང་སྦྲགས། གཙོ་བོ་ཆོས་ཞུ་བ་རྣམས་ནས་བཀའ་ཆོས་ཞུས་ནས་ཆོས་ཆོས་སུ་སོང་བ་ཞིག་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། ད་གཙོ་བོ་གཙོ་བོ་ཨ་ནི། ཆོས་ཆོས་སུ་སོང་དང་མ་སོང་ཟེར་ཡ་དེ་སེམས་རྒྱུད་དུལ་མ་དུལ་རེད། སེམས་རྒྱུད་དུལ་ན་ཆོས་རེད། སེམས་རྒྱུད་མ་དུལ་ན་ཆོས་མ་རེད། ཤེས་སོང་ང་། འོ་ད་ད་རྒྱུན་དུ་ཨ་ནི་སོ་སོའི་སེམས་ལ་བརྟག་དཔྱད་བྱས་ནས་དེ་གའི་ལག་ལེན་37མའི་ནང་ལ་གསུངས་པ་ནང་བཞིན་རྒྱུན་དུ་སོ་སོའི་སེམས་ལ་བརྟག་དཔྱད་བྱས་ཨ་ནི། ད་རིང་རེས་གཟའ་པ་སངས་ཉིན་བོད་མིའི་སྤྱི་མཐུན་མཉམ་འབྲེལ་ཁག་15ཡི་འཛིན་སྐྱོང་ཚོགས་ཆེན་ཐེངས་19པ་འགོ་འཛུགས་གནང་ཡོད། ཚོགས་ཆེན་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་དང་ཁྲིམས་ཞིབ་པ་གཞན་གཉིས། ནང་སྲིད་དང་ཤེས་རིག་དཔལ་འབྱོར་བཅས་ལས་ཁུངས་ཁག་གི་བཀའ་བློན་རྣམ་པ། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། སྤྱི་འཐུས་རྒྱུན་ལས་རྣམ་པ། ད་ག་ནང་བཞིན་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་རྣམ་པ། སྤྱི་མཐུན་མཉམ་འབྲེལ་དབུས་ས་གཉིས་ཀྱི་ལས་བྱེད་བཅས་ཚོགས་ཞུགས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་གཞིས་ཆགས་ཁག་སྲ་བརྟན་ཡོང་ཆེད་དང་། མང་ཚོགས་ཀྱི་བདེ་དོན་སྒྲུབ་ཆེད་དུ་ད་བར་མཉམ་འབྲེལ་ཁག་གིས་རྒྱབ་སྐྱོར་གང་ལེགས་གནང་བའི་འབྲས་བུར། ལས་དོན་ཚགས་ཚུད་བྱུང་ཡོད་པ་ངོས་འཛིན་གྱིས་བསྔགས་བརྗོད་དང་སྦྲགས། མུ་མཐུད་དེ་ལྟར་གནང་བའི་ཐོག་ཟླ་སྒྲིལ་སོགས་དུས་དང་མཐུན་པའི་བསྒྱུར་བཅོས་གནང་རྒྱུའི་ཐོག་ལ་དགོངས་པ་བཞེས་དགོས་པ་གསུངས་ཡོད་པ་རེད། འདི་ཡིན་ང་ཚོ་གཞིས་ཆགས་སྲ་བརྟན་གནས་པ་ལ་ཨ་ནི་ང་ཚོའི་མི་མང་འཚོ་དགོས་ཀྱི་རེད། འཚོ་བ་ལ་མི་མང་ལས་ཀ་ཡོད་པ་དང་འཚོ་བ་སྐྱེལ་ཡ་ཡོད་པ་ཡིན་ན་གནས་ཀྱི་རེད་བ། འདི་ལ་མཉམ་འབྲེལ་གྱི་ད་ལྟ་བར་དུ་ཐུགས་ཕན་གསོས་པའི་གི་ཨ་ནི་ཕྱག་ལས་གནང་གི་ཡོད་རེད། འདི་གས་མུ་མཐུད་གནང་དགོས་ཤིན་ཏུ་གལ་ཆེན་པོ་རེད་ཤག་ཞེས་བྱས་ཞུ་བ་འདི་ཡིན། ད་ལྟའི་ཚོགས་གཙོ་གསུངས་པ་ནང་བཞིན་རེད། ཨ་ནི་ཁ་སང་ང་མཉམ་འབྲེལ་གྱི་རྒྱུན་ལས་ཁོང་རྣམ་པ་མཇལ་སོང་། ཡང་མཉམ་འབྲེལ་འགའ་ཤས་ད་སྐྱོ་བོ་ཡོད་ས་རེད། དེ་སྐྱོ་བོ་ཡོད་བྱས་ནི་ཡང་ཁོང་ཡང་ཡར་རྒྱས་འགྲོ་ཡ་མེད་པ་ད་ཚིག་ཟུར་སྐོར་བ་ད་འདི་འདྲས་ཚིག་བེད་སྤྱོད་བཏང་གནང་གི་འདུག་འདི་འདྲས་ད་ཁག་ཕལ་ཆེར་བཞི་ལྔ་འདི་འདྲས་ཅིག་ཡོད་ས་རེད། འདི་གས་ལ་ག་རེ་བྱེད་དགོས་རེད་ཟེར་ཡ་ཅིག་ཡོད་རེད་པ། ད་འདི་གས་ཁོ་བསྐྱར་གསོ་དང་མ་གསོ་ནས་བྱེད་ཡ་དེ་རེ་བ་མེད་པ་ཡིན་པ་ཡིན་ན་ཨ་ནི་ཡང་ས་གནས་འགོ་འཛིན་མཉམ་དུ་ཟླ་སྒྲིལ་བཏང་བཞག་པ་ཡིན་པ་ཡིན་ན་ཨ་ནི་ག་རེ་ཆགས་ཀྱི་རེད་ཟེར་ན་ས་གནས་འགོ་འཛིན་དང་ཨ་ནི་ཡང་བྱས་བྱས་ཨ་ནི་ཕྱག་ལས་གནང་བ་ཡིན་པ་ཡིན་ན་ཡང་ཕན་གྱི་རེད་པས་མ་རེད་པས། བསྐྱར་གསོ་བྱེད་ཐུབ་ཀྱི་རེད་མ་རེད་པས། དེའི་དགོངས་པ་བཞེས་དགོས་གལ་ཆེན་པོ་རེད་ཤག་མཉམ་འབྲེལ་འགའ་ཤས་ཡག་པོ་ཡོད་ས་རེད། མཉམ་འབྲེལ་འགའ་ཤས་ད་ལོ་གཅིག་ཕྱིན་སོང་། གཉིས་སོང་། གསུམ་ཕྱིན་སོང་། ད་དེ་བསྐྱར་གསོ་དང་མ་གསོ་ནས་ནུས་པ་དང་མ་གསོ་ནས་སྟོན་ཐུབ་ཡག་ཁག་པོ་ཞེ་དྲག་བྱེད་ཀྱི་འདུག་ཞེས་གསུང་གི་འདུག་ད་དེ་འདྲས་ཡིན་པ་ཡིན་ན་ཡང་འདི་གས་ལ་ང་ཚོས་ད་ས་གནས་འགོ་འཛིན་མཉམ་དུ་ཟེར་ནས་རེ་བརྒྱུད་བྱས་གནང་བ་ཡིན་ན་ཨ་ནི་ག་འདྲས་ཡོད་རེད་ཞེས་བྱས་དེ་དགོངས་པ་བཞེས་དགོས་རེད་ཤག་གང་ཡིན་ཟེར་ན་ད་ང་ཚོས་སྤྱི་ཡོངས་ནས་རེད། ད་5་དང་50་བྱས་བྱས་གསུང་གི་ཡོད་རེད། འདི་བྱས་བྱས་ཟླ་སྒྲིལ་བཏང་ཡས་འདི་ང་ཚོས་ད་ཤེས་ཡོན་ཐོག་ནས་བཏང་གི་ཡོད་རེད་ལ། ནང་སྲིད་ཐོག་ནས་བཏང་གི་ཡོད་རེད། མཉམ་འབྲེལ་ཐོག་ནས་ཡིན་པ་ཡིན་ན་ཡང་བཏང་དགོས་ཡ་དེ་འདྲས་ཡོད་པ་ཡིན་ན་བཏང་བཞག་པ་ཡིན་པ་ཡིན་ན་འཕྲལ་ཕུགས་ནས་ཕན་གི་རེད་བསམ་གི་འདུག་འདི་ཨ་ནི་ཡང་དགོངས་པ་བཞག་རོགས་གནང་ཞེས་བྱས་ངེད་ཀྱིས་ད་ག་ཚོད་དགོས་རེད་རྣམ་པ་ཚོ་ལ་ཞུ་ཡས་གཙོ་བོ་འདི་ཡིན། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་བོད་མིའི་སྤྱི་མཐུན་མཉམ་འབྲེལ་དང་། ས་གནས་མཉམ་འབྲེལ་ཁག་གི་རྒྱབ་ལྗོངས་ལོ་རྒྱུས་ངོ་སྤྲོད་དང་སྦྲགས། ས་གནས་སོ་སོའི་ས་གནས་འགོ་འཛིན་ལས་ཁང་དང་མཉམ་འབྲེལ་ལས་ཁུངས་གཉིས་ནས་མང་ཚོགས་ཀྱི་བདེ་དོན་གཙོ་བོར་བཟུང་སྟེ་ཕན་ཚུན་མཐུན་ལམ་དང་མཉམ་རུབ་ཐོག་ལ་ལས་དོན་སྒྲུབ་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། རང་ཉིད་ས་གནས་ཁག་ལ་བཅར་བའི་སྐབས་ལ། ས་གནས་ཁ་ཤས་ལ་སྤྱི་མཐུན་མཉམ་འབྲེལ་དང་ས་གནས་འགོ་འཛིན་མཐུན་པོ་ཞེ་དྲག་འདུག་དགོངས་པ་བཞེས་སྟངས་དེ་གང་ཅི་ང་ཚོ་འདི་གས་འདི་ས་གནས་འགོ་འཛིན་ཡིན་པའི་ནས་རེད། ས་གནས་མཉམ་འབྲེལ་ཡིན་པའི་ནས་རེད། ས་གནས་འདིའི་གི་མི་མང་གི་བདེ་རྩའི་ཆེད་དུ་བཟོས་བཞག་པ་ཅིག་ཡིན་ཙང་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས་པ་ཡིན་ན་ཨ་ནི་མི་མང་ལ་ཁེ་ཕན་ཡོང་གི་འདུག་དེ་འདྲའི་གསུང་མཁན་དེ་རེད་འདུག་ད་འདི་ལེགས་པའི་ཆ་རེད་བསམ་གྱི་འདུག་ཡང་ས་གནས་ཁ་ཤས་ལ། ང་ཚོ་རང་སྐྱོང་ཡིན། ས་གནས་འགོ་འཛིན་ལ་གང་ཡང་བསྟུན་དགོས་ཀྱི་མེད་ཟེར་ནས་དཔེ་ལྡོག་ཕྱོགས་རྒྱབ་འགལ་རང་བྱས་ནས་བཞུགས་བསྡད་མཁན། ང་ཚོ་སྤྱི་འཐུས་ཚོ་དཔེ་མ་བཅར་བའི་སྐབས་ལ། ཚོགས་འདུ་ཚོགས་པའི་སྐབས་ལ་ས་གནས་འགོ་འཛིན་འོག་ལ་འགྲོ་དགོས་ཀྱི་མེད་ཟེར་ནས་ཚོགས་འདུ་ལ་མ་བཅར་མཁན་དེ་འདྲའི་ཡོང་གི་འདུག་དེ་ཚོའི་གྲས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་གང་ཅི་ས་གནས་གང་དང་གང་ཡིན་པ་འདིའི་གི་སྤྱི་ཁྱབ་ལྟ་བུ་འདི་ས་གནས་འགོ་འཛིན་འདི་ཆགས་ཀྱི་ཡོད་རེད། དེ་ཙང་ས་གནས་འགོ་འཛིན་འདིའི་འོག་ལ་གནས་དགོས་ཀྱི་ཡོད་རེད། རང་སྐྱོང་ཡིན་པ་ཡིན་ནའི། དེ་ཙང་དོན་ངོ་མ་ངས་ཞུ་ཡ་དེ་ག་རེ་ཡིན་ཟེར་ལབ་ཡིན་ན། ས་གནས་གང་དང་གང་གི་མཉམ་འབྲེལ་ཡིན་པ་ཡིན་ནའི་ས་གནས་འདིའི་གི་འགོ་འཛིན་གྱི་ཁྱབ་འོག་ཡིན་པ་འདི་གསལ་པོ་མཁྱེན་པ་གནང་དགོས་རེད། བཅའ་ཁྲིམས་ནང་ཡང་གསལ་པོ་ཡོད་རེད། ས་གནས་འཐུས་ཚོགས་དང་ས་གནས་འགོ་འཛིན་ལ་དུས་ནས་དུས་སུ་ལས་དོན་སྙན་ཞུ་ཕུལ་དགོས་ཡ་ལ་སོགས་པ། དེ་འདྲ་ཡིན་ཙང་དོན་ངོ་མ་མཉམ་འབྲེལ་ཡིན་ནའི་རེད། ས་གནས་འགོ་འཛིན་ཡིན་ནའི་རེད། མཉམ་རུབ་ཀྱི་ཐོག་ནས་ཨ་ནི་སྤྱི་པའི་གི་རྩ་དོན་ཆེད་དུ་ལས་ཀ་ག་རེ་བྱེད་དགོས་ཀྱི་འདུག་གོ་བསྡུར་སྦྱང་བཤད་གནང་། མཉམ་རུབ་ཀྱི་ནུས་པ་སྤུངས་ག་འདྲ་སེ་ཐུབ་དགོས་འདུག་དེ་འདྲའི་ཐོག་ནས་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་ཤག་ཟེར་དེ་ཞུ་ཡ་ཡིན། མཛད་སྒོའི་ཐོག་ཤེར་བདག་མཉམ་འབྲེལ་ཚོགས་མི་རྣམས་ཀྱིས་བུ་ཕྲུག་མིང་གཞུང་རྒྱན་སྒྲུག་གནང་སྟེ། ཕྲུ་གུ་10་ལ་མཉམ་འབྲེལ་སློབ་ཡོན་ཧིན་སྒོར་ཁྲི་རེ་གནང་རྒྱུའི་གསལ་བསྒྲགས་དང་། བོད་མི་སྤྱི་མཐུན་མཉམ་འབྲེལ་གྱིས་ས་གནས་མཉམ་འབྲེལ་རེ་ལ་ཧིན་སྒོར་འབུམ་གཉིས་རེ་གནང་ཡོད་པ་རེད། དེ་དང་ཆབས་ཅིག་འདི་ལོ་སྦེལ་ཀོབ་བདེ་སྐྱིད་སླར་གསོའི་བོད་མིའི་སོ་ནམ་གཞི་རིམ་མཉམ་འབྲེལ་བཙུགས་ཏེ། ལོ་ངོ་50་འཁོར་བའི་དྲན་རྟེན་ཕྱག་རྟགས་དང་། མཛད་སྒོའི་སྐུ་མགྲོན་གཙོ་བོ་དང་དམིགས་བསལ་སྐུ་མགྲོན་བཅས་ལ་ཐུགས་རྗེ་ལེགས་འབུལ་གྱི་ཕྱག་རྟགས་ཡང་ཕུལ་ཡོད་པ་རེད། སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོ་རྣམ་རྒྱལ་ཚེ་རིང་ལགས་ཀྱིས་ལས་བསྡོམས་སྙན་སྒྲོན་དང་། ཚོགས་གཞོན་ཚེ་དབང་བསྟན་འཛིན་ལགས་ཀྱིས་ཕེབས་བསུའི་གསུང་བཤད། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལས་ཐོག་དང་སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་འཐུས་མི་པད་མ་བདེ་ལེགས་ལགས་ཀྱིས་ཐུགས་རྗེ་ཆེ་ཞུའི་གསུང་བཤད་བཅས་གནང་ཡོད་པ་རེད། འདི་ནས་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་ཐུབ་བསྟན་ཚེ་རིང་ལགས་སུ། ཚོགས་ཆེན་གྱི་གྲོས་གཞི་སོགས་ཀྱི་སྐོར་ལ་བཅར་འདྲི་ཞུས་པར་ཁོང་གིས་གསུངས་དོན། ད་རིང་ང་ཚོ་ས་གནས་15་གི་འཛིན་སྐྱོང་ཚོགས་ཆེན་ཐེངས་19་པ་དུ་ཆགས་ཡོད་རེད། ཨ་ནི་ང་ཚོ་ད་ལྟ་འཛིན་སྐྱོང་ཚོགས་ཆེན་ཐེངས་19་པ་དེ་གི་གྲོས་གཞི་གཙོ་བོ་དེ་ང་ཚོ་ག་རེ་བྱས། ནམ་རྒྱུན་དུ་ང་ཚོ་གི་ལོ་གཅིག་ནང་ལ་ས་གནས་མཉམ་འབྲེལ་སོ་སོ་སོ་གི་ལོ་གཅིག་ནང་ལ་ཨ་ནི་ལས་དོན་ག་རེ་བྱས་ཡོད། ཨ་ནི་དེ་ཐོག་ལ་ཨ་ནི་ལོ་གཅིག་ནང་གི་ཨ་ནི་ང་ཚོའི་གི་ ད་ང་ཚོ་ཚོང་ལས་དེ་ཚོང་གི་གནས་སྟངས་ག་འདྲས་ཆགས་ཡོད། ཨ་ནི་ཚོང་གནས་སྟངས་དེའི་ཐོག་ང་ཚོ་བགྲོ་གླེང་གནང་གི་རེད། ལྷག་པར་དུ་ད་ལྟ་ང་ཚོ་མཉམ་འབྲེལ་སོ་སོ་སྡེ་ཚན་མང་པོ་ཡོད་རེད་བ་ལ། སྡེ་ཚན་ནང་ནས་སྡེ་ཚན་ཉམས་ཆག་ཕྱིན་པ་འདི་ཚོ་ལ་ང་ཚོ་གི་ཡར་རྒྱས་ག་འདྲས་གཏང་གི་འདུག་དེ་འདྲས་ང་ཚོ་ས་གནས་མཉམ་འབྲེལ་15གི་ཨ་ནི་ད་ལྟ་འགན་འཛིན་ལྷན་ཚོགས་རེད། མཉམ་དྲུང་རེད། ཨ་ནི་འགན་འདུས་ཚང་མ་འཛོམས་བྱས་ཨ་ནི་དེ་ཚང་མ་སྦྱང་བཤད་ཅིག་ཚང་མ་ཨ་ནི་གོ་བསྡུར་བྱས་འདུག་ད་ཚང་ད་ཚོགས་འདུ་ད་རིང་ནས་འགོ་བཙུགས་ནས་ཉི་མ་གསུམ་འདུག་ཚོགས་ཡ་རེད་ཞུ་ཡ། ད་ལན་ཚོགས་འདུའི་ཐོག་ལ་ཚོགས་བཅར་བ་ད་ག་ཚོད་ཙམ་ཕེབས་ཡོད་ན། ད་ལྟ་ཚོགས་བཅར་བ་ང་ཚོ་མི་གྲངས་ས་གནས་ཚང་མ་བསྡོམས་བྱས་ཁྱོན་བསྡོམས་མི་གྲངས་50ཕེབས་བསྡད་ཡོད་རེད། ཨ་ནི་ཞུ་བ་ཡིན་ན་ད་ལྟ་ས་གནས་སོ་སོ་ལ་ཨ་ནི་ཚོགས་གཙོ་བྱས། མཉམ་འབྲེལ་ཚོགས་གཙོ་བྱས། ཨ་ནི་མཉམ་འབྲེལ་དྲུང་ཆེ་བྱས། ཨ་ནི་མཉམ་འབྲེལ་གྱི་འགན་འདུས་འཐུས་མི་གཅིག་བྱས་འདུག་ཕེབས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ང་ཚོ་ད་ལྟ་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ཨ་ནི་ད་ལྟ་ང་ཚོ་ལས་བྱེད་དང་འགན་འདུས་ཨ་ནི་ཚོགས་གཙོ་འདུག་ཕེབས་བསྡད་ཡོད་རེད་ཞུ་ཡ། ད་ལྟ་བོད་མི་སྤྱི་མཐུན་མཉམ་འབྲེལ་གྱིས་གཙོས་པའི་ཨ་ནི་ས་གནས་མཉམ་འབྲེལ་ཁག་གིས་བཙན་བྱོལ་བོད་མིའི་གཞིས་ཆགས་ནང་ལོགས་ལ་བོད་མི་ཚོའི་བདེ་རྩ་ག་འདྲས་སྒྲུབ་ཡ་ལ་ཕན་ཐོགས་གནང་གི་ཡོད་རེད། མཉམ་འབྲེལ་ག་ཞུ་ཟེར་ན་ད་ལྟ་མཉམ་འབྲེལ་གྱི་ང་མཉམ་འབྲེལ་གཞིས་ཆགས་ཁག་15ནང་ནས་ཨ་ནི་མང་ཆེ་བ་འདི་སོ་ནམ་པའི་མཉམ་འབྲེལ་རེད། སོ་ནམ་པའི་མཉམ་འབྲེལ་ཡིན་དུས་མ་ལ་ད་ལྟ་ང་ཚོ་མི་མང་གི་ང་ཚོ་ཤེར་བདག་གི་ཞིང་པ་ཚོ་ལ་ཡ་ཨ་ནི་སོན་དང་ལུད་འདི་ཚོ་ང་ཚོ་གི་ཨ་ནི་སྐྱེད་མེད་དུ་ནི་བུ་ཡ་ཡ་ཞིག་དང་ཨ་ནི་ལྷག་པར་དུ་སྟོན་ངན་དེ་འདྲ་བྱུང་བ་ཡིན་ན་ཨ་ནི་ང་ཚོ་མཉམ་འབྲེལ་འདི་ཨ་ནི་མངའ་སྡེ་སོ་སོ་གི་མཉམ་འབྲེལ་གྱི་ཁྲིམས་ནང་ཡོད་དུས་མ་ལ་ཡ་ཨ་ནི་མངའ་སྡེ་ནང་ལ་ཨ་ནི་ང་ཚོའི་གི་ད་ལྟ་སྟོན་ངན་བྱུང་ཡོད་རེད་བ། སྟོན་ངན་བྱུང་ནས་ཨ་ནི་འདི་ཐོག་ལ་ང་ཚོའི་གི་ཞུས་བྱས་ནས་ཨ་ནི་མི་མང་རྒྱ་གར་མི་མང་སྤྱི་ཚོགས་འགྲོ་བ་ང་ཚོ་སྟོན་ངན་གང་བྱུང་འདི་ལ་ང་ཚོ་རོགས་པ་རག་ཡ་ཞོར་ང་ཚོ་ཡིན་གྱི་སབ་སི་ཌི་ལབ་འདུག་ལ་སབ་སི་ཌི་འདི་ནས་སུ་རག་ཐུབ་པ་བྱུང་ཡོད་རེད། ལྷག་པར་དུ་ཨ་ནི་མི་མང་ལ་ཡང་ང་ཚོ་མཉམ་འབྲེལ་གྱི་གོ་རྟོགས་སྤེལ་བྱས་ནས་མཉམ་འབྲེལ་ལ་ག་རེ་རེད། མཉམ་འབྲེལ་ལ་རྩ་ཆེན་པོ་ག་རེ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་མཉམ་འབྲེལ་རྩ་ཆེན་པོ་ག་ཚོད་བརྩི་དགོས་རེད། བཀའ་ཤག་སྐབས་12པའི་གི་ང་ཚོ་མཉམ་འབྲེལ་འདི་ཨ་ནི་རང་དབང་བྱས་པའི་དུས་རང་དབང་བྱས་པའི་སྡེ་ཚན་བཟོས་པའི་གི་རྒྱུ་མཚན་ག་རེ་ཆགས་ཡོད། དེ་རིང་ང་ཚོ་གོ་རྟོགས་སྤེལ་བྱས་ནས་ད་ལྟའི་ཆ་ལ་ང་ཚོ་ས་གནས་མཉམ་འབྲེལ་ཚང་མ་ཨ་ནི་འདུག་ད་སྔོན་མ་ལས་བརྩི་བ་འདུག་ཡག་པོ་ཡར་རྒྱས་འགྲོ་བསྡད་ཡོད་རེད་ཞུ། སྤྱིར་མཉམ་འབྲེལ་གྱི་ལས་དོན་དང་རྩིས་ཁྲ་ཞིབ་འཇུག་ད་ག་ནང་བཞིན་བགྲོ་གླེང་གི་འཛིན་སྐྱོང་ཚོགས་འདུ་དང་པོ་དེ་ཕྱི་ལོ་1985ལོར་སྦེལ་ཀོབ་པའི་ལུགས་བསམ་གཞིས་ཆགས་སུ་ཚོགས་པ་དང་། སྐབས་དེར་ལྷོ་ཕྱོགས་གཞིས་ཆགས་ཁག་ལྔའི་མཉམ་འབྲེལ་མཉམ་ཚོགས་བྱུང་འདུག་རིམ་པས་མཉམ་འབྲེལ་བརྒྱད་དང་དེ་ནས་མཉམ་འབྲེལ་12། ད་ལྟ་མཉམ་འབྲེལ་ཁག་15བཅས་མཉམ་ཚོགས་གནང་གི་ཡོད་པ་རེད། བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་BJPསྲིད་དོན་ཚོགས་པའི་དབུ་ཁྲིད་ཁག་ཅིག་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་པ་དང་བསྟུན། བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པ་མཇལ་འཕྲད་ཞུས་གནང་འདུག་དེ་ཡང་རྒྱ་གར་གྱི་དབུས་ཕྱོགས་སུ་འཁེལ་བའི་མ་དྷྱ་པར་དེཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་དང་། ད་ལྟ་BJPསྲིད་དོན་ཚོགས་པའི་རྒྱལ་ཡོངས་ཚོགས་གཞོན་གྱི་ཐུགས་འགན་བཞེས་བཞིན་པའི་སྐུ་ཞབས་ཤིབ་རཱཇ་སིང་ཅོ་ཧན་མཆོག་བཀའ་ཤག་ཚོགས་ཁང་དུ་ཕེབས་པ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་ཕྱག་སྦྲེལ་བཀའ་བློན་རྣམ་པ་དང་མཇལ་འཕྲད་ཞུས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ནས་BJPཆབ་སྲིད་མི་སྣ་ཁོང་ལ་སྟོན་པའི་སྐུ་ཐང་ཞིག་དང་། བོད་མིའི་སྒྲིག་འཛུགས་བཀའ་ཤག་གི་དྲན་རྟེན་ཕྱག་རྟགས་ཕུལ་གནང་ཡོད་པ་རེད། སྐུ་ཞབས་ཤིབ་རཱཇ་སིང་ཅོ་ཧན་མཆོག་དང་ལྷན་དུ་ཧི་མ་ཅལ་མངའ་སྡེའི་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཀི་ཤན་ཀ་པུར་མཆོག་གཙོས་པའི་འབྲེལ་ཡོད་ཁག་ཅིག་ཀྱང་ལྷན་བཅར་ཞུས་ཡོད་པ་རེད། བཀའ་ཤག་ཏུ་ཕེབས་གྲུབ་པའི་རྗེས་སུ་ཁོང་རྣམ་པ་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་ལ་ཕེབས་པ་དང་། སྐབས་དེར་དཔལ་ལྡན་ཚོགས་གཙོ་མཆོག་གིས་ཕེབས་བསུའི་སྣེ་ལེན་ཞུས་པ་དང་ཆབས་ཅིག་གྲོས་ཚོགས་ཚོགས་ཁང་ནང་གཟིགས་སྐོར་སྣེ་ཁྲིད་གནང་ཡོད་པ་རེད། བདུན་ཕྲག་འདིའི་ནང་བོད་རིགས་གཞོན་སྐྱེས་5དང་50འི་ཚོགས་འདུ་ཐེངས་གཉིས་པ་དེ་ལེགས་གྲུབ་བྱུང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ཉིན་གྲངས་བཞིའི་རིང་བཞུགས་སྒར་རྡ་རམ་ས་ལར་བོད་རིགས་གཞོན་སྐྱེས་5དང་50འི་ཚོགས་འདུ་ཐེངས་གཉིས་པ་དེ་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུའི་ཐོག་བོད་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བར་འབྲེལ་ལམ་སྲ་བརྟན་དང་། གྲོས་མོལ་ལྡན་པའི་འབྲེལ་ལམ་བསྐྲུན་ཐབས། བོད་ཕྱི་ནང་གཉིས་ཀྱི་བོད་མི་ཐུན་མོང་ནས་བོད་ཀྱི་གནད་དོན་ཐོག་ལ་མཉམ་ཞུགས། བོད་མིའི་རང་དབང་འཐབ་རྩོད་ཐོག་ན་གཞོན་རྣམས་ཀྱི་ལས་འགན་དང་། 5དང་50འི་འཆར་སྣང་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ནས་འགན་འཁུར་བཞེས་ཕྱོགས་དང་། འཆར་སྣང་ལྡན་པའི་དབུ་ཁྲིད་བསྐྲུན་ཐབས་དང་ནུས་པ་མཉམ་སྤུངས་བཅས་བརྗོད་གཞི་འདྲ་མིན་ཐོག་ལ་གཏམ་བཤད་དང་། གོ་བསྡུར་སྦྱང་བཤད་དང་གནད་ཡོད་མི་སྣ་ཁག་ཅིག་གིས་གསུང་བཤད་བཅས་གནང་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་ཚོགས་འདུ་མཇུག་སྒྲིལ་བའི་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་5དང་50འི་གཞོན་སྐྱེས་ཚོགས་འདུ་འདི་བཞིན་འབྱུང་འགྱུར་བོད་ཀྱི་མདུན་ལམ་ཐོག་ལ་གོ་བསྡུར་སྦྱང་བཤད་གནང་ས་ཞིག་ཡིན་སྟབས། གཙོ་བོ་མི་རེ་ངོ་རེ་ནས་བོད་སྤྱི་པའི་རྩ་དོན་ཐོག་ལ་འགན་འཁུར་ག་འདྲ་ཞིག་ཞུ་ཐུབ་རྒྱུ་ཡིན་པ་གཟིགས་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་ཡོད། བོད་རིགས་གཞོན་སྐྱེས་5དང་50འི་ཚོགས་འདུ་ཐེངས་གཉིས་པ་འདིའི་ཐོག་རྒྱལ་ཁབ་13ཙམ་ནས་གཞོན་སྐྱེས་ཁྱོན་བསྡོམས་གྲངས་100མཉམ་ཞུགས་གནང་ཡོད་པ་རེད། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་དང་ཐའེ་སྡོད་བོད་རིགས་ཚོགས་པ་ཐུན་མོང་ཐོག་ཐའེ་ཝན་རང་དབང་ཐང་ཆེན་མདུན་དུ་ཕྱི་ཟླ་8པའི་ཚེས་པ་10ནས་བཟུང་སྟེ་བདུན་ཕྲག་གཅིག་རིང་བོད་ཀྱི་ལོ་རྒྱུས་དང་རིག་གཞུང་ཞེས་པའི་བོད་དོན་ངོ་སྤྲོད་ཀྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་ཡོད་པ་རེད། པར་རིས་འགྲེམས་སྟོན་གྱི་ནང་དོན་བརྗོད་གཞི་ཁག་ནི་བོད་ཀྱི་གནའ་བོའི་རྒྱལ་རབས་ལོ་རྒྱུས་ཀྱི་བྱུང་རིམ་དང་། རྒྱ་ནག་དམར་པོའི་གཞུང་གིས་བོད་ས་བཙན་བཟུང་བྱས་ཕྱོགས། བོད་མིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་སོགས་ལོ་རྒྱུས་དང་བཅས་སྒྲིག་གཤོམ་བཅས་གནང་ཡོད་པ་རེད། ད་ལན་ཧོང་ཀོང་ནང་གི་གནས་ཚུལ་རྐྱེན་པས་རྒྱ་ནག་ནས་འབྱོར་མཁན་མི་འབོར་དེ་སྔ་ལྟར་མེད་པ་ ཐེ་སྡོད་བོད་རིགས་ཚོགས་པའི་ཚོགས་གཙོ་བསྟན་འཛིན་རྣམ་དག་ལགས་ཀྱིས་གསུང་བཞིན་འདུག། ཧོང་ཀོང་གི་ཨ་ད་འདི་ཁ་ལོ་རེད། ཉེས་ཅན་པ་ཕར་རྒྱ་ནག་ལ་ཕར་རྩིས་སྤྲོད་བྱེད་ཀྱི་ཁྲིམས་ལུགས་འདིའི་ཕྱོགས་ལ་འདིའི་ཆེད་དུ་ད་ཨ་ད་ངོ་རྒོལ་བྱེད་དང་བྱེད་བཞིན་པ་ཅིག་རེད། ད་འདི་ལ་བརྟེན་ནས་ཨ་ད་རྒྱ་ནག་གཞུང་གིས་ད་དམིགས་བསལ་གྱི་ཨ་ད་ཁ་ལོ་རེད། རྒྱ་ནག་དཀར་པོ་གཞུང་ངོས་ནས་སོ་སོའི་རང་དབང་ངོས་ནས་དེ་ཡུལ་སྐོར་སྤྲོ་འཆམ་པ་འཆམ་འཆམ་ཡོང་མཁན་ཚང་མ་འདུག་ཕར་བཀག་བཞག་འདུག། བྱས་ཙང་ང་ཚོའི་དམིགས་ཡུལ་ལྟེ་བ་དེ་ད་ཁ་ལོ་རེད། རྒྱ་ནག་དཀར་པོ་གཞུང་ངོས་ནས་ཡོང་མཁན་རྒྱ་མི་རྣམས་ལ་དུས་ཐེ་ཝན་གྱི་གནས་སྟངས་དང་ད་བོད་ཀྱི་གནས་སྟངས་ད་དམིགས་བསལ་གྱི་ཁ་ལོ་རེད། ཤང་ཀང་ག་ཅིག་ཧོང་ཀོང་ག་ཅིག་གནས་སྟངས་འོ་འདི་ཚོ་ཚང་མ་མཁྱེན་རྟོགས་བྱུང་ཡ་ཆེད་དུ་རེད། སྤྱིར་ཐེ་ཝན་དོན་ཁང་དང་ཐེ་སྡོད་བོད་རིགས་ཚོགས་པ་མཉམ་རུབ་ཐོག་རྒྱ་རིགས་མང་ཚོགས་སྤྱི་དང་ལྷག་པར་དུ་རྒྱ་ནག་སྐམ་ས་ནས་ཐེ་ཝན་དུ་ཡུལ་སྐོར་སྤྲོ་འཆམ་སོགས་ཀྱི་ཆེད་དུ་ཕེབས་མཁན་རྒྱ་རིགས་ཚོ་ལ་བོད་དོན་སྐོར་ལ་དངོས་ཡོད་གནས་ཚུལ་གོ་རྟོགས་སྤེལ་ཆེད་དུ། ལོ་རེ་རེར་ཐེངས་གཉིས་རིང་པར་རིས་འགྲེམས་སྟོན་ཞིག་གོ་སྒྲིག་གནང་གི་ཡོད་པ་རེད། བདུན་ཕྲག་འདིའི་ནང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་རྡ་ས་མེག་ལོ་གྷན་ཇིར་ཉིན་གྲངས་བཞིའི་རིང་མྱོས་རྫས་ངན་གོམས་དང་ལང་ཚོ་དར་བབ་ཀྱི་འཕྲོད་བསྟེན་ཐོག་ལ་ཟབ་སྦྱོང་ཞིག་གནང་ཡོད་པ་རེད། ལང་ཚོ་དར་བབ་ཀྱི་ཟབ་སྦྱོང་དེ་ནི་རྒྱ་གར་ས་ཕྱོགས་གང་སར་རྟེན་གཞི་བྱས་པའི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་31་ནས་བཅར་བའི་སློབ་ཕྲུག་བུ་རེ་དང་བུ་མོ་རེ་ལ་གནང་ཡོད་པ་དང་། མྱོས་རྫས་ངན་གོམས་ཀྱི་ཟབ་སྦྱོང་དེ་ནི་སློབ་ཕྲུག་ཚོ་སྣེ་ཁྲིད་གནང་མཁན་སློབ་གྲྭ་31་གི་དགེ་རྒན་རེ་ལ་གནང་ཡོད་པ་རེད། ཚོགས་བཅར་བ་ཚོས་ཟབ་སྦྱོང་འདི་རིགས་ཕན་ཐོགས་ཆེན་པོ་བྱུང་གི་ཡོད་པ་གསུང་བཞིན་འདུག། ང་རེ་བ་འདྲ་ཅིག་ལབ་རེད། ག་འདྲ་ཅིག་ཡོད་ལབ་ན། ཅིག་ད་ལྟའི་སྐབས་སུ་བས་ནི་ང་རང་རེད། ང་རང་གྲོགས་པོ་རེད། དེ་ཚོ་ལ་ཅིག་ཨ་ནི་ལང་ཚོ་དར་མ་སྐབས་སུ་ཅིག་འཕྲོ་བརླག་མ་འགྲོ་ཡ་འགྲོ་དང་། ཨ་ནི་ཅིག་ལམ་ལ་མ་ཤོར་ཡ་དེ་ཚོ་བྱས། ཨ་ནི་མ་འོངས་པ་ཨ་ནི་ང་རང་ལས་ཆུང་བ་རེད། ད་ག་རང་བཞིན་སྤུན་མཆེད་རེད། དེ་ཚོ་ལ་བས་ཨ་ནི་ཅིག་བསླབ་གསོ་རྒྱག་ཡ་འགྲོ་དང་། ཨ་ནི་ཁོ་རང་ཚོ་ལ་ཡང་མིག་དཔེ་བཟང་པོ་ཞིག་སྟོན་ཡ་དང་། ང་འདྲ་བོ་བྱས་ན་ད་ཟླ་ཉིན་འདྲ་བོ་ཅིག་ཕ་གིའི་ལང་ཚོ་དར་བབ་ཀྱི་ཨ་ནི་ཟབ་སྦྱོང་དེ་ལ་བཅར་ཡ་རག་སོང་། ཨ་ནི་སློབ་གྲྭའི་ནང་ལ་ཨེ་འདྲ་ལས་གཞི་མང་པོ་ཅིག་སྤེལ་ཡོང་དུས་ཕྲུ་གུ་དེ་ཚོ་ཨ་ནི་ལང་ཚོ་དར་བབ་ཀྱི་དཀའ་ངལ་དང་རོ། ཨ་ནི་མྱོས་རྫས་ངན་གོམས་ཀྱི་དེ་འདྲའི་ད་དཀའ་ངལ་ཡོད་བསྡད་རྒྱུ་དེ་ཚོ་སེལ་ལ་དཔེ་མ་སྲིད་ཕན་ཐོགས་པོ་འདུག། སྤྱིར་འཕྲོད་བསྟེན་ལས་ཁུངས་ནས་ད་ཐེངས་ལང་ཚོ་དར་བབ་སྐོར་ལ་ཟབ་སྦྱོང་ཐེངས་དགུ་པ་དེ་གནང་ཡོད་པ་དང་། མྱོས་རྫས་ངན་གོམས་དང་འབྲེལ་བའི་ལས་རིམ་དེ་ལོ་གཉིས་ལ་ཐེངས་རེ་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་ས་རཱ་མཐོ་སློབ་ཏུ་མཐོ་སློབ་ཀྱི་གཞོན་ནུ་རུ་ཁག་གི་གོ་སྒྲིག་འོག་རེས་གཟའ་ཟླ་བ་ནས་ཉིན་གྲངས་གསུམ་རིང་གོང་ས་མཆོག་གིས་མི་ལོ་60འི་རིང་བསྩལ་བའི་བཀའ་སློབ་ལས། དགོངས་གཞིའི་འཕེལ་རིམ་ལ་སློབ་སྦྱོང་ཞུ་བ་ཞེས་པའི་བརྗོད་གཞིའི་ཐོག་བོད་རིག་པའི་བགྲོ་གླེང་ཐེངས་13པ་དེ་སྐོང་ཚོགས་གནང་ཡོད་པ་རེད། བགྲོ་གླེང་ཚོགས་འདུ་དབུ་འབྱེད་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་གྱི་དགོངས་གཞི་ཞེས་པའི་བརྗོད་གཞི་དང་འབྲེལ། རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་དང་སྐུ་ཕྲེང་14པ་ཆེན་པོ་མཆོག་རྣམ་གཉིས་ནས་བོད་ནང་མང་གཙོའི་ལམ་ལུགས་སྲོལ་གཏོད་རྒྱུའི་འབད་བརྩོན་གང་ཐུབ་མཛད་ཡོད་ཀྱང་། ཕྱི་ནང་གི་འགལ་རྐྱེན་དུ་མ་དང་། ལྷག་པར་དུ་རྒྱ་ནག་དམར་པོའི་གནོན་ཤུགས་འོག་དགོངས་གཞི་ཇི་བཞིན་འགྲུབ་ཐུབ་མེད་སྐོར་གསུངས་ཤིང་། ཕྱི་ལོ་1959་ལོར་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་བཙན་བྱོལ་དུ་ཞབས་སོར་འཁོད་མ་ཐག་མང་གཙོའི་ལམ་ལུགས་ལྡན་པའི་བོད་མིའི་སྒྲིག་འཛུགས་འགོ་འཛུགས་ཀྱིས་རིམ་པས་ལྷན་ཁང་ཁག་གསར་འཛུགས་དང་སྤྱི་འཐུས་དང་བཀའ་བློན་ཁྲི་པ་མི་མང་ནས་ཐད་ཀར་འོས་འདེམས་ལམ་ནས་བསྐོས་ཆོག། དེ་ནས་ཕྱི་ལོ་2011་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་མཛད་པ་སོགས་ཀྱི་བརྒྱུད་རིམ་ཁག་ཞིབ་ཅིང་རྒྱས་པ་ངོ་སྤྲོད་གནང་ཡོད་པ་རེད། གནས་ཚུལ་གྱི་མཐའ་མ་དེ་ལ་བོད་མིའི་སློབ་ཕྲུག་ཅིག་ལ་གཟེངས་སུ་ཐོན་པའི་བསླབ་པ་མཐར་སོན་གྱི་གཟེངས་རྟགས་ཐོབ་འདུག། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནང་རྟེན་གཞི་བྱས་པའི་Christ University་ཞེས་པའི་མཐོ་སློབ་ཁང་ནས་ལོ་ལྟར་མཐོ་སློབ་ཀྱི་སློབ་ཕྲུག་ཐོན་འགྲོ་མཁན་ནང་ལོགས་ནས་གཅིག་དྲག་འདེམས་ཀྱིས་སློབ་ཕྲུག་རྩེ་ཕུད་ཀྱི་གཟེངས་རྟགས་གནང་སྲོལ་ཡོད་པ་བཞིན། འདི་ལོ་ཕྱི་ལོ་2019་ལོའི་གཟེངས་རྟགས་དེ་བོད་པ་བསྟན་འཛིན་བུ་ཁྲིད་ལགས་ལ་ཐོབ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་བསྟན་འཛིན་བུ་ཁྲིད་ལགས་ལ་དགའ་བསུའི་འཚམས་འདྲི་དང་ཡི་རང་བསྔགས་བརྗོད་རྒྱ་ཆེ་གནང་འདུག། ཁོང་མོ་ནི་ཤེས་རིག་ལས་ཁུངས་བརྒྱུད་ནས་ཡེ་ཤེས་འཁོར་ལོ་ཐེབས་རྩ་ནས་སློབ་ཡོན་ཐོབ་མཁན་ཞིག་ཡིན་པ་རེད། མཚམས་འདི་ནས་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུ་ཚར་བ་ཡིན། བདུན་ཕྲག་རྗེས་མར་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།